དཔྱད་འདེམས་དགེ་རྒན་ཡོད་གི་ནང་གི། ཨོ་དགེ་རྒན་ཡོད་ནང་ན། ནང་ནང་གི། ནང་ན། ཁ་བརྡ་གི་དེ་ཉར་ཁོང་གོ་ཡིན་ན། ཁོམ་ད་གོ་ཁོམ་ད་གོ། ཨོ་ཡ་ཡ་ཡ། ཡ། ད་ར་ཡ་ར་སོང་ཡོད་ཆོག་ད་བར་ད་ཡར་ཐོན་གོ་ན་ད་ཡར་སྟོན་ས་སོང་དང་ཡར་ས་ཅིག་སོང་མེད་དྲ། ཨེ་ཁ་ཚང་སོང་དོ་ནི། ཨོ་ལེ་ཨོ་ལེ། རྩ་ཆེན་མོ་རེད་ཡར་སྟོན་ས་ཆེན། ཨོ། རྩ་མི་ཧྲ་གི་མེད་གི། དགེ་རྒན་རྣམ་པ་གཉིས་ཀ་འདི་ན་འོ་ནི། ཡོ་ཡོ་ཡོ་ཤོ་ཐོན་དོ་ནི། ཨོ་དཀའ་གི་མེད་ལ་ཞིང་གི། དྲག་གི་དྲག་གི། རེད་རེད། ཁྱེད་རང་བ་ཁི་ནམ་ད་ར་མི་ཧྲ་གི་སྒོ་ཟིག་ནས་ར། བྱུང་ད་ལེ་ར་ད་ཁྱེད་ཡ་ནང་ན་དེ་རིང་གི་ཚར་སོང་ཟིག་མོ་ད་འགྲན་བསྡུར་འདི། ཨོ་དེ་རིང་གི་ དེ་རིང་གི་རིམ་པ་ཚར་ཐལ། དེ་རིང་རིམ་པ་ཚར་ཐལ། དེ་རིང་། རེད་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 རེད། ད་ཁྱེད་ཀྱི་ར་སྐད་གཏོང་ག་བ་གི་འདི་དཔྱད་འདེམས་ལ་འདི་ཡི་དེ་ན་གླུ་ཚིག་ར་གླུ་གི་དབྱངས་རྟ་ར་དེ་བ་གི་གཟབ་ནི་ནི་ཉན་ནི་སོང་ན། དཀའ་རྒྱུ་མེད་གི་དཀའ་རྒྱུ་མེད་གི། མི་དཀའ་གི་ད་རང་གི་དགའ་ཕྱོགས་འདི་ཡིན་ནི་ར་བ་གི་བྱུང་གི། ཁྱེད་གླུ་ལེན་ནི་ཉན་ནི་འདི་ན་བ་གི་ཅིག་སོང་ནི་སྐྱིད་པོ་དང་ནི་རེད། ད་སྔོན་ཆད་ཁྱེད་ཀྱི་མྱི་ཚེ་གང་གླུ་བླངས་ཡོང་ཟིག་མོ། སྔོན་ཆད་ཁྱེད་ཀྱི་ཆུང་ཆུང་ཡིན་དུས། ད་ཆི་ཟིག་ཡིན་ནི་ད་ལྟ་བར་གི་ཅིག་གར་སྟེགས་ར་འདི་མོ་ར་མེད་གི། ད་ཆི་གི་བླངས་ཟིག་ལ། ད་ང་ཉ་ཚོ་ཆུང་ཆུང་ཡིན་དུས་ད་གླུ་ལེན་དུས་གོ་རིམ་ཚོ་བཤད་ན། ད་སོག་རྫ་རང་ཐོང་ལེན་རེད། སོག་རྫ་རང་གི་ཅིག་སྟག་དང་མོ་ལེན་རེད། ཡ་ད་དགོང་མོ་ཚོ་སྐྱེ་རབས་དུས་ཐོག་ཏུ་ཅིག་རྩེ་གི་འཇོ་ཡ་ཟི། རེད། ད་ཐང་ཚོ་དེ་ཉེར་ཁོང་ཅན་ཟེར་གྱི་ར། རེད། དེ་ལ་ཀ་ནས་ད་གླུ་བླངས་ཡིན། རེད་ཡ། འདི་ལེན་གི་གན་གི་ལེན་གི་རེད། ད་རྩེ་འདི་ར་གླུ་སྦྱང་ནི་རེད། རེད། ད་དང་མ་གི་ཚོ་གླུ་ལེན་ཤག་གོ་ལ་ཀི་ཟི་ན། ཡང་ཆེ་པོ་ཆེ་པོ། རང་གི་ཅང་ཁེ་རེ་མི་ཞིག་ཟེར་ན་ར་ད་ཅིག་གླུ་བླངས་ངས། ད་ང་གཉིས་སུ་བཏང་ཟེར་ན་ལོ་56་བྱས་བཏང་ཟེར་རེད། རེད་མོ། རེད་ད་དེའི་གླུ་ཟིག་གོ་རིམ་ར་ད་སྐབས་ཀྱི་གོ་རིམ་མི་སོང་ན་ཙི་ཙ་ཟིག་ཅིག་འགྱུར་ལྡོག་འདྲ་མོ་ཡོང་གི་འདུག་ཟེར་གོ་ན་དེ་མོ་ཟིག་རེད། དེ་མོ་རེད། སྔོན་ཆད་ཁྱེད་ཀྱི་སོ་མ་ད་གླུ་ར་དེ་ལེན་དགོས་རིགས་ཆུ་སྒྲ་ཐག་ར་འདི་མོ་ཡོད་གི། ད་ད་བར་གི་བརྙན་ར་འདི་ཡོད་ཀྱི་མ་རེད། ཡོད་ནི་མ་རེད། ཡོད་ནི་མ་རེད། སྒྲ་ཐག་ར་དེ་ར་མེད་ག་སྒྲ་ཐག་ར་དེ་ར་མེད་གི། ད་སྔོན་ཆད་ཚོ་ལེན་དགོས་དུས་མེད་གི། ད་རྗེས་མ་རྗེས་མ་ཡང་ད་ད་སྐབས་ཀྱི་འདི་གི་བ་གི་ཅང་བརྙན་ཕབ་རྒྱུ་འདི་མོ་ཡོད་ནི་མ་རེད། རེད། སྒྲ་ཐག་བཟོ་སོ་མ་དར་སྐོར་ད་ཚོ་བ་གི་ད་དུ་ཡང་ཞིག་གི་གཙོ་བོ་བཟུང་བས། དེ་ཡི་འཕུལ་གྱི་བ་གི་ད་བ་གི་དེ་བྲིས་ཤོག་ནང་དུ་མ་ཡིན་ཟིག་རེད་ཡ། དེ་རེད། སྒྲ་ཐག་ཏུ་སོ་མ་དར་དགོས་གི། ཨོ་ལེ་ཨོ་ལེ། རེད་རེད། ད་སྔོན་ཆད་ཨོ་ལེ་ང་ཟེར་ར་ང་ཚོ་ད་དེ་སློབ་གྲྭ་ཕྱིན་འགྱོ་གི་ནོ་ད་སློབ་ཆུང་ལ་གནས་འགྱོ་གི་ནོ་སྐབས་ཐོག་འདི་ད་འདི་སྒྲ་ཐག་ར་འདི་ཞིག་གི་དར་ཆེ་གི་མོ། རེད་རེད། ད་དེ་རིགས་ཚར་དུ་མ་ནི་ད་བར་གི་བརྙན་འཕྲིན་ར་འདི་མོ་ང་ཚོ་ད་ལྷག་པར་དུ་འབྲོག་ཕྱོགས་འདི་ན་མེད་གི་རེད། དེ་དང་སྒྲ་ཐག་ར་འདི་ཚོ་ནང་ནས་ཁྱེད་གཉིས་ཀྱི་སྐད་དུ་གོ་མྱོང་ཟིག་ཡ། དེ་རིགས་ས་སུ་བཏང་ཟིག་དེ་དང་ན་ཡང་བྱུང་ད་ཉེ་ར་དུ་ངོ་མི་ཤེས་གི་རེད། ད་སྒྲ་ཐག་ནང་ནས་སྐད་ར་དུ་གོ་མྱོང་ཟིག་ནས་ད་ད་བར་ད་གི་ཆུ་བརྙན་འཕྲིན་ར་དྲ་ལམ་ར་འདི་ནས་ད་ཁྱེད་གཉིས་ཀ་ཨ་རིག་ཡོང་ན་ད་ད་ཚང་མ་འགྲིག་གི་ཆུ་ཐུག་མ་མྱོང་ཟིག་ང་བྱུང་། རེད་རེད་རེད། དེ་དང་ན་འདི་ནས་ག་ཡིན་ཡོང་ན་ད་སྐད་ངེས་ཟིན་གི་ཡ། ད་ད་གཞུག་ནས་བརྙན་འདྲ་འདི་ནང་ནས་རིག་ཡོང་ན་ད། ད་སྔོན་ཆད་ཀྱི་ལ་གཞས་ལེན་སྟངས་དེ་ད་ཕྱིན་གྱི་དེ་རིང་ར་འདི་ཅིག་གླུ་བ་གླུ་མར་ཀ་ཞལ་འདེམས་ར་འདི་མོ་ཡིན་སོང་ན་སྔོན་ཆད་ཀྱི་སྲོལ་རྒྱུན་གྱི་ལེན་སྟངས་ཀྱི་དབྱངས་ར་ཚིག་གི་ལ་ཀ་ར་དོན་ནི་ད་བར་གྱི་དབྱངས་ར་ཚིག་ལེན་སྟངས་ར་འདི་གི་ལ་ཀ་ན་ཁྱད་པར་འགྱུར་ལྡོག་ཆེ་པོ་ཨེ་ཡོད་གི། ཁྱད་པར་ད་ཚིག་ཡེ་རེ་ཅིག་བ་གི་ཞིབ་གི་དུ་ཅིག་བཤད་ན་ཟེར་དགོས་ནི་རེད། ཁྱད་པར་ཙག་ཙིག་ཡོད་གི། རེད། ད་དུ་ཅིག་ཡོད་གི་ཟེར་ན་སྔོན་ཆད་ཀྱི་ཁོར་ཡུག་ད་ལྟ་ཁོར་ཡུག་མི་གཅིག་ད་སྔོན་ཆད་ངེད་ཆོ་ཁོར་ཡུག་ཆེ་ཟིག་གོ་ནི་མ་རེད། རེད། རེད་ད་ཡང་ཁོར་ཡུག་ཡོད་ནོ་འབྲོག་གི་རྩྭ་ཐང་ཡིན་ནི་རེད། རེད་ཡ། རྩྭ་ཐང་ནས་ལེན་དགོས་རེད། ད་ཚོ་རང་གི་བ་གི་སེམས་ཀྱི་ཚོར་བ་དང་བསྟུན་ནས་ད་ཤི་གི་ཁམས་དྭངས་ནི་རེད། མཁའ་དབུགས་བ་གི་དྭངས་ནི་རེད་ཟེར་གི་ར། རེད་ཡ། ཁོ་ལ་ཡང་ནི་རེད། ད་རང་གི་རང་གི་བ་གི་གླུ་དེ་རང་གི་སྦྱང་ཡིན། ལ་འདི་སྔོན་ཆད་བ་གི་འདི་གཏན་འཁེལ་ཡིན་དང་ནི་དང་བོ་མེད་གི་མོ། རེད་ཡ། དེ་གི་དང་ན་རང་གི་རི་ཆུ་ནགས་གསུམ་དེ་བ་གི་རང་གི་ཁམས་སོང་ངས་དེ་ཚོ་བསྟོད་པ་བྱས། ད་ལྟ་ནི་ལུགས་གསུམ་ཚོ་བཞི་ར་ཡང་ལྟ་ནི་ལུགས་གསུམ་ཚོ་ཆགས་བཞག་རེད། དེ་གི་ནང་ན་བ་གི་ཅིག་ཧོང་གི་རྐྱེན་ནི་དེ་དང་འཚམ་པའི་ཅིག་ཡང་ལྟ་ཡང་དང་མ་གི་ལན་དུ་ཐུང་ཐུང་ཡིན་ནི་རེད། དེ་དང་འཚམ་པའི་རང་གི་སྐད་ངག་ཡོད་ན་ད་དེ་ཚོ་ཅིག་ཅིག་གིས་རང་གི་ངག་གི་ཡོང་ཚུལ་ག་ཡང་ལྟ་ཟིག་ཅིག་དེ་གི་ནི་ཧ་ཅང་ཅིག་སྐྱིད་ནི་ན་འདི་དང་བོ་ཡིན་ནི་ན། ཡིན་ཡིན་ཡིན། དེ་མོ་རེད། ད་སྔོན་ཆད་ཚོ་ངོ་མ་བཤད་ན་ཨ་ལ་རང་གི་ར་ཅིག་ཆུང་དུས་ད་ཚོ་འདི་འདྲ་མ་ཧ་མ་ལེན་མཁན་དྲ་ལ་དེ་སྦྱོང་རྒྱུ་ཞུ་བ། ད་དགའ་ཡི་ཟེར་གྱི་ར། རེད། དེ་ཡི་ཚིག་དེའི་རྒྱུ་མཚན་ཆི་ཟིག་ག་ཟེར་ན། ད་ལྟ་རིགས་དམངས་གཞས་གི་གླུ་དེ་ལེན་ས་སྟག་སྟོད་མོ་རེད་མོ། རེད། ད་སྟག་སྟོད་མོ་ལོ་ཆུང་རིགས་ཨ་ཞང་ཞིག་གླུ་ཆ་ཟིག་ལེན་ཤེས་ན་ཨ་ཞང་ཆེ་གི་རེད། ཨ་ཞང་དེ་འཇོ་འཇོ་དགའ་ཡི་ཟེར་གྱི་ར། རེད་རེད་རེད། སོང་ན་ཅིག་ད་ཧྲ་དེ་ཚོ་རང་རང་གི་ནང་ར་སྐྱེས་སུ་མ་ར་ཅིག་ཧྲ་དེ་ཚོ་འདི་ཡ་ཚོ་བ་མི་གཅིག་ས་གི་བར་དེ་ཨ་ཞང་འཇོ་དགོས་ན་བྱ་ཐབས་རྒྱབ་ནས་ཟེར་ད་ཨ་ཞང་ད་རྩིབ་ཕྱོགས་ཀིར་ཕྱོགས་ཟེར་གྱི་ར། རེད་རེད་རེད། ཉིན་མཚན་གཞས་ལེན་དགོས། རེད། ནང་ན་ད་ཅིག་གླུ་བ་རྒན་པ་ད་སྔ་ཤོས་པ་རྣམ་པ་ཚོ་ཅིག་ཉིན་མཚན་གཞས་ལེན་ནས་ད་ཁ་དོག་འཐེན་ནི་ད་མ་ཚར་ནི་ཟེར། ད་ལས་གླུ་ངག་ཐོག་ནས་བརྩིས་བཏང་ན་བདུན་རྒྱལ་བོ་ཟེར་ནས་བརྒྱད་རྒྱལ་བོ་ཟེར་ནས་སུམ་ཅུ་དུ་མོ་གོ་ཐེ་བོ་གི་ལོ་ནི། རེད་ཡ། ད་རང་གི་ར་ཡང་ཅིག་ཨ་ཤེས་ཟིན་ད་མོ་གི་ཉང་ཨ་ལུ་ན་དེ་ནོ་ད་དུ་མོ། ད་གམ་པ་པ་ཡིས་ཟིག་རེད་ཡ། ད་བར་གི་གླུ་ལེན་སྟངས་གི་ལ་ཀ་ན་ཅན་གི་འདི་ནི་ཡང་ད་ཚང་གི་ཞལ་འདེམས་གི་ལ་ཀ་ནས་སོང་ན་ཅིག་གླུ་ལེན་སྟངས་གི་ལ་ཀ་ན་ཆི་ཟེར་གོ་ནི་གླུ་ཚིག་ར་འདི་ཚོ་ལ་ཀ་ན་སྔོན་ཆད་གི་ཅིག་མི་འདྲ་ས་ན་འདྲ། དེ་འཕྲོ་ནི་ད་བར་གི་གླུ་བ་གླུ་མ་རིགས་ག་གེ་ར་ཚིག་གི་ཅིག་ཡང་དེ་ས་དེ་འཇོག་གི་སྔོན་ཆད་དང་འདི་རེད་སོང་ན་གྲངས་ཀ་གི་ལ་ཀ་ཡིན་ན་འདྲ་གང་ནས་ཡིན་ན་ར་ད་ཁོར་ཡུག་གི་དབང་གི་ཟེར་གོ་ནི་ཚིག་གི་ཅིག་ཇེ་ཉུང་བ་ར་སོང་བ་ཅིག་ན། རེད་རེད་རེད། དེ་མི་འདྲ་ས་ཡོད་གི། ད་སྔོན་ཆད་ད་རྒན་ཚེ་བརྟན་རྒྱལ་ལགས་གི་ད་བཤད་གོ་རྒྱུ། ད་ཁོར་ཡུག་གཅིག་ཡིན་གྱི་ན་ཨ་ཐུར་གི་ཁོར་ཡུག་དགའ་བོ་སྟོན་མོ་རེད་མོ། ཡ་རེད། ད་སྟོན་མོ་ཨ་ཞང་ཟིག་འཇོག་དགོས་ན་ད་ཉིན་མཚན་བཞི་དང་ཉིན་མཚན་གཉིས། རེད། ད་དེ་དག་ཏུ་དགོས་ག། དེ་གི་དང་ན་དེ་ཡིན་ན་རང་ནུས་ལྟ་གོ་གླུ་མང་ང་ཟིག་རང་གི་ཡིན་ནས་གསོག་འཇོག་ཡེད་གོ་གི། དེའི་རྣམ་པ་གི་ད་དེང་སང་ཆི་ཟེར་དགོས་ན་ད་རུ་བསྡུར་ཡོང་ན་ད་རུ་འགྲན་བསྡུར་གི་རྣམ་པ་འདི་དུས་ཚོད་གི་དེ་ལས་ཡོང་གོ་ཚིག་གི། ཆི་ཟེར་དགོས་ནི་རེད། ད་གླུ་ཅིག་ཅིག་མགྱོགས་མོ་ཡིས་ལེན་དགོས་ས། དབྱངས་རྟ་ཡང་མགྱོགས་མོ་ཡེད་དགོས་ས། རེད། དེ་མོ་གི་གནས་བབ་རེད། ད་སྔོན་ཆད་ཡིན་གྱི་ན་དེར་ཡ་ད། གླུ་གི་ཅིག་རྣམ་པ་རིམ་པ་འདྲ་འགྲོ་ཡིས་དེར་འཇོག་དགོས། རེད། ད་མགོ་མ་ལེན་དགོས་རེད། ད་ཚོ་མགོ་མ་དུ་ཅིག་བ་གི་ལེན་ཡག་ཡིས་བཏང་ནས། དེའི་བར་མ་དེ་ནས་ལེན་དགོས་རེད། དེ་ནས་ཧར་སེ་ར་ཚིག་གི་དགག་རྒྱུ་ཉག་རྒྱུ། དེ་ནས་ད་ཕོ་མོ་བར་གི་ཁིར་གེ་བརྩེ་སེམས་བརྗོད་ན་ར་དེ་ཐོག་མར་བ་གི་ངོ་ཤེས་མི་ཤེས་ཡ་ཁྲ་ག། རེད། དེའི་རྒྱུ་མཚན་ཁ་ས་བཅུ་བཏང་། དེ་ནས་ད་མ་སྐོར་ཡིས་རིམ་པས་རིམ་པས་ད་འགྱོ་ཅི། དེ་ཡིས་སོང་ན་ཉིན་མཚན་གཉིས་ཡང་ཁིར་གེ་ལེན་རྒྱུ་ཡང་ཡོད་ནི། སྐབས་དེ་རང་རང་གི་བློ་རིག་དང་བསྟུན་པའི་གླུ་ཟིག་ལེན་དགོས་ན་གླུ་ཐུང་ཐུང་ཡང་ཡིན་ནི། ད་ཅིག་ནང་དོན་གི་ལ་ཁ་ནས་ནང་དོན་ཅིག་ཅིག་བ་གི་མདོར་བསྡུས་རང་གནད་བསྡུས་ཡིན་ནི། དེའི་འཕྲོ་ནས་བ་གི་སྐབས་དེ་གི་རང་གི་སྐད་ངག་ད་ལོ་ཆུང་བཟོ་ཅིག་ཆུང་ན་སྐད་ངག་བཟོ་ཡོད་ན་ད་དང་མ་རང་གི་གནའ་མི་གི་བག་ཆགས་བཞག་ནོ། དབྱངས་རྟ་དེར་གི་བཟོ། ད་གླུ་ཐུང་ཐུང་གི་དུ་ནང་བཞག་ད་རེ་བཀུག་ན་འགུག་ས་ཡང་འགྱོ་ནས་རང་གི་ཁོ་ར་ཡང་ཆིག་ནས་ཟེར་རྒྱུ་ར། རེད། དེ་མོ་ཟིག་རེད། ད་དུ་ཁོ་ཚོ་དང་མ་གི་ཅིག་གླུ་གི་ལེན་སྟངས་ཟིག་ར་ཡང་ཅིག་ཁྱད་ཆོས་ཟིག་རེད་ཟེར་ན་མི་ཆོག་རྒྱུ་མེད་གི། རེད་རེད། ད་རེད། ད་ད་བར་གི་རྣམ་པ་འདི་རེད་སོང་ན་ཡང་དེ་ར་ཡང་ཅིག་དུས་ཚོད་གི་དབང་གི་ཟེར་རྒྱུ་རེད། ད་ད་གི་ཅིག་གླུ་སྐད་ཅིག་མགྱོགས་མོ་ཡེད་དགོས་ས། རེད། དེ་འཕྲོ་ཅིག་གླུ་ཚིག་ར་ད་ཡང་ཅིག་མང་ང་ཡིས་དེ་ཡིས་ལེན་དགོས་ན། ད་ད་ད་ཡང་ཅིག་གླུ་སྐད་མ་ཐུང་ན་ཅིག་སྟབས་བདེ་གི་མེད་ས་ཅིག་གཉིས་ཀྱི་བར་ན་ཁྱད་པར་ཟིག་དུ་མོ་ཟིག་ཡོད་གི། ད་ཟེར་ན་མིན་ནི་ད་འདི་གསར་དུ་རྩོམ་དགོས་ནི་ཚང་མ་རང་ངོ་མ་ཅན་གི་རང་གི་དེང་སང་གི་ད་ང་ངོ་ཤུག་གི་རོ་གོ་ནོ་གི་འཚོ་བ་འདི་ཆག་བཞག་ལེན་དགོས་ནི་རིགས་ཨ་ཅང་ཡག་གི་གོ། རེད་ཡ། ཡག་གི་ར་ཡང་དེ་ནས་ཅིག་ཁྱད་པར་ཟིག་བཀར་ན་ཟེར་དགོས་ནི་རེད། རེད། དང་མ་གི་གླུ་དེ་ཡང་ཅིག་འགུག་བདེ་ནི་ཁུག་ནི། ཚིག་ཉུང་ནི་དོན་འདུས་ནི་དུ་མོ་ཁྱད་ཆོས་ཡོད་གི་བསམ་གི། རེད་རེད་རེད། ད་ཁྱེད་ཀྱིས་ད་བར་འདི་ཁའི་བཤད་ར་འདང་བརྒྱབ་ན་རང་གི་ཆུང་རིས་ཚ་ཏོ་སོ་མ་གླུ་ལེན་དགོས་ནོ་གི་ཁ་བར་ཟེར་དགོས་ནི། རེད། དེར་དུ་གི་གླུ་ཚིག་ར་གླུ་སྐད་ར་དུ་ད་བར་ད་རུང་སེམས་ན་ཞག་ཡིས་བརྗེད་མི་ཐུབ་ནི་ཟེར་དགོས་ནི། རེད་རེད་རེད། དུ་མོ་ཨེ་ཡོད་གི། དུ་མོ་ཡོད་ཀྱི་རེད་ཡོད་ཀྱི་རེད། ད་དང་མ་རང་གི་ཅིག་ཆུང་ཆུང་ཡིན་དུས་ད་ཚོ་རང་གི་ཅིག་ཡབ་མེས་གོང་མ་རྣམས་ཀྱི་ལག་ནང་ཟེར་གྱི་ད། རེད། ལག་འཛིན་ལ་ལོ་དེ་དབྱངས་རྟ། གླུ་ཆི་ཟིག་ཆི་ཟིག་གི་གླུ་སྣ་ཆི་ཟིག་ལེན་ན་དེ་དབྱངས་རྟ་ཆི་ཟིག་འཇུག་དགོས་ནི། དེ་བཤད་རྒྱུ་ནོ་ཁི་རི་ཆ་བཞག་ན་དེང་སང་གླུ་ལེན་སྟངས་གི་ནང་ནས་ད་ཆ་བཞག་ན་ཨེ་ཟིག་ད་གླུ་ཤེའུ་ཟིག་ནང་ཚན་ན་ལབ་བཤད་གོ་ག། རེད་རེད། ཅིག་སྐྱོན་བཤད་གོ་ག། རེད། ད་དེ་རིང་ང་ཚོ་ཅིག་བཤད་ཡིན་ཟིག་ན་སྐབས་དེ་དེ་ད་རང་ཅིག་སྟོན་ཐོག་ཡིན་ན་ཆོག་གི། རང་ཨེ་ཟིག་ད་ཅིག་འདི་ཤེས་བར་སུན་ཆད་དོ་ན་གླུ་དུ་མོ་དེ་སྐོར་དུ་དེ་ར་མི་ལེན། ཨོ། དེ་བླངས་ན་ལོ་ལོན་མཛེས་སྡུག་ནི། ཨོ། དང་མ་གི་ལོ་ལོན་དེ་སོ་རྒྱན་སོང་ན་ཅིག་ཁོ་བོ་འདི་འཛིན་ནི་ཁོ་བོ་ཡོང་ནི་དུ་མོ་ཆེ་ཚོ་ཚོ་མེད་ད་དེ་གི་ཉིད་ལབ་བཞག་དང་དུ་མོ་ཚིག་ནི། རེད། ད་རུང་བར་ནས་ཅིག་སྤོ་ལངས་རྒྱུ་དེ་ཉེན་ཁ་བ་ནི་ཟེར་རྒྱུ་ར། རེད། དེ་རིང་ཨ་ཞང་ཟིག་འོ་ན་ནང་ན་ཡང་ཨུ་ཟོ་གླུ་ཡག་པ་གི་ནང་ནས་ཤག་ད་ཡང་མི་ལེན་ནི། ཡ་རེད། ད་ལེན་དགོས་ན་ཤག་ལེན་དགོས་ན་རང་ནང་བ་ཤི། ད་བདག་གཞན་འདྲི་ཉན་ད་ཅི་ཡོང་ཅི་སྟེང་གི་ལ་ཀ་ནི། རེད། ཆེན་ཆུང་ད་ཤེས་ཟེར་ན་རང་ང་ཚོ་ཚོ་མེད་ལ་ཤག་རྒྱབ་འཇོག་རྒྱུ་འདྲ་མ། ཡང་ལ་སོགས་པ་གི་ནང་ནས་ཚོ་ཚོ་མེད་ལ་ལབ་རྒྱབ་འཇོག་རྒྱུ་འདྲ་ཡིན་ན། ད་ཡིན་ན་ད་ཕྱིར་ར་འོང་ན་ཁ་མ་དུ་ནི་དེ་གི་མ་ཕུད་ན་ར་ད་དེ་རིང་ཨ་ཞང་ཡོང་ནོ་ཁྱོད་ཅི་གཏོང་རིག་བ་རོ། ཕྱིར་ར་འོང་དུ་སོང་ཕྱིར་ན་དུ་མོ་ཡོད་ཕྱིར་ར་ཡོང་ན། དེ་རིང་ཨ་ཞང་སོང་ན་ཡང་ཅིག་ཁ་ལོག་ཅིག་ཅིག་ར་དུ་མོ་རེ་ཡིན་ན། ཁྱེད་རང་ཚོ་ཚོ་མེད་དུ་སི་ལོང་རེ་ཆུ། དེ་རིང་ཡག་འདོད་པར་རྒྱན་ཆེ་ལོ་ཡག་གོ་མ་དུ་མོ་ཟིག་ཆི་ཀ་ཚད་རེད། རེད། ད་དང་མ་གི་སྐྱོན་ཟེར་གོ་ནི་དེ་དང་མ་གི་ཅིག་ལན་བཙོག་དོག་གི་མྱིང་ཟིག་དུ་མོ་ཟིག་དང་གི་ལན། ཨོ། ལན་བཙོག་དུ་ཚད། ལན་བཙོག་ལབ་རྒྱ། སོ་སོ་ནི་རང་ཅིག་ཡང་ཅིག་ཉིན་སྣང་བ་ཅན་འདྲ་འདྲ་ཟེར་རྒྱུ་དེ་ཡ་ཆེ་ང་ཤག་རྒྱུ་ཟེར་ཡ། ཟིག་ད་ཅིག་ཁེ་ཟེར་གོ་ནི་དེ་མོ་གི་ངོ་ཚོར་ཡོད་གི། ད་དེང་སང་དེ་མོ་དེ་ཁེ་རེ་མི་འཛམ་གི་ར་ཡང་ཆི་གི་བཤད་ལས་སོང་ན་འདང་རེ་རྒྱབ་ན་ཟེར་གྱི་ར། ད་དང་མ་གི་ལེན་སྟངས་ར། དང་མ་གི་ལེན་ཚུལ་ར། སྐྱེ་ན་ད་ཡག་གི་བསམ་གི། ཡ་རེད། ཆི་ཟིག་ག་ཟེར་ན་ཨེ་ཟུག་ལམ་དེ་ཅིག་མགོ་ཁུངས་ཟིག་ཡོད་ཟེར་གོ་ནི་མོ། རེད། མགོ་ཁུངས་ཟིག་ཡོད་ན་ད་སྐབས་ཀྱི་ལེན་སྟངས་ཡི། ད་ལི་ད་ཅིག་ཐུང་ཐག་ཅིག་བཏང་ན་དེའི་ཁུངས་དུ་ཅིག་ད་གླེང་མི་ཐུབ་ཟེར་གོ་ནི་ར། རེད། དེ་མོ་གི་ཡང་ཅིག་ཉེན་ཁ་ཡོད་གི་བསམ་གི། ད་ཁ་སང་དེ་རིང་གི་འགྲན་བསྡུར་གི་གོ་རིམ་འདི་སོང་སོང་ན་ར་ཡང་ཅིག་རང་གི་བཟོ་ཆེ་པོ་མི་ཤེས་ར། ད་ལོ་ཨ་ལར་གྱི་བཙོན་སོང་ན་ད་ ད་ང་ཆོ་རྐང་ཚ་ས་གནས་ཟེར་གྱི་ན་ང་ཆོ་སྐྱེས་རབས་དེའི་ཐོག་ནང་གི་གླུ་བ་ཅིག་ཅིག་ད་ཕུལ་དུ་བྱུང་བོ་ཡིན་དགའ་བོ་ཡིན། རེད། ཡང་ཁ་བརྡ་ཟིག་རང་ནས་ར་ཅིག་གླུ་བ་གླུ་མ་ཟིག་བཤད་ཁོ་གི་རང་གི་ར་ཡང་ཅིག་རྒྱབ་སྐྱོར་འདྲ་མ་རྒྱབ་ནས་མི་ཤེས་ན་ཟེར་གྱི་ར། རེད། ད་ལེན་སྟངས་གི་ལ་ཁ་ནས་ངོ་མ་བཤད་ན་གླུ་ལོང་ན་ད་ཅིག་ད་སྐབས་ཡང་ཅིག་ངོ་མ་བཤད་ན་བདེ་ཆེན་རྩེ་ར་འདི་ཚོ་འདི་ན་ཚོ་བསྡད་གི་ནོ་འདི་ར་ཡང་ཅིག་དང་མ་གི་སྲོལ་རྒྱུན་གི་དག་ས་ར་བཟུང་བའི་སྐད་གོ་ཁོ་མོ་རེད་ལ། རེད་མོ། འོ་ལེ་འདི་ན་ད་དེ་ཡི་གླུ་ལེན་ན་དེ་གོ་རིམ་ཟིག་དགོས་ད་ཅིག་གླུ་ཟིག་ལེན་དགོས་ན་ར་དེ་རང་དུས་ཚོད་ངེས་ཅན་ཟིག་གི་རིང་ལེན་དགོས་ན་ངོ་མ་མགོ་ནས་རྩེ་བ་དོ་གཅིག་ལངས་ངེ། རེད། འོ་དེ་རྩེ་བ་དེར་ཧར་ཚུར་ད་ཅིག་ང་རེ་ལེན་ན་བདུན་རེ་ལེན་ན་ཡིན་ན་ཅིག་དེ་མོ་ཟིག་ལངས་དེའི་ལང་གི་ལང་གི་ད་ཧ་ར་འབྲོག་པ་གི་ནང་སོང་། ད་འབྲོག་པ་ད་ལང་གི་ལང་གི་ཧ་ར་སོང་གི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 ་ད་ཨ་ཉ་ཨ་ཉ་ཞིག་གོ་ཅིག་ཁ་སང་ཡེ་སུམ་ད་ཐ་ན་ད་མཐུན་པ་ལང་། རེད། མཐུན་པ་ལང་ཡིག་དོན་ཡིན་གྱི་ན་ད་ཡེ་སུམ་ག་ཡེ་ཞིག་དེ་ཡང་འཇིག་རྟེན་གི་དར་གི་གྲ་ཆགས་རིམ་རེད་ན། རེད། དེའི་བར་ནས་ད་ཅིག་གྲ་ཅིག་བར་ཡིན་ཁ་དེ་ནས་ཕྱིར་ར་ད་དྲན་རྒྱུ་གི་ཡང་དེ་ད་དེ་གོ་རིམ་མང་ང་ཟིག་སོང་ན་ལ་དེ་དེ་ཤི་ད་དེ་དེ་གོ་ནི་ཅིག་རེད། འདི་གོ་རིམ་ཡོད་མང་པོ་མང་པོ་ཡོད་གི། ད་ཁ་སང་དེ་རིང་ཟིག་འདྲ་ན་ར་ཡང་ཅིག་ད་སྤྱི་ཚོགས་འཕེལ་རྒྱས་སོང་ནི་ད་ཁོར་ཡུག་ར་འདི་ཨ་ཐར་ན་ཅིག་ལ་ལ་མ་ཚོ་ར་ཡང་འདི་ཅིག་གོ་སྐབས་ན་རུ་མང་ཡོད་གི། ཡང་ཅིག་སྒེར་ཟེར་རྒྱུ་མེད་གཞུང་ཟེར་རྒྱུ་མེད་འདྲ་འདི་ར་ཤེས་དགོས་ས་འདྲ་འདིར་སྐད་དགོས་ས་རེད་ལ། རེད། ཨ་ལ་ཟེར་ནོ་འདི་ཁ་ཕྱོགས་ག་རེ་འདི་ཤེས་ལེ་དགོས་ས་ར་ཁོ་འདི་ར་ཁེ་རེ་ཅིག་མི་བཟང་ནི་མ་རེད། ཡང་འདི་ཤེས་ཅིག་ད་ཁེར་ཐུག་གི་ངས་དེ་དག་བཏང་ན་ལ་ཁྱི་ཆི་ཟིག་ལེན་གོ་ན་ངས་ཆི་ཟིག་ལེན་གོ་ན་ངས་དེ་བཏང་ན་ཁྱི་ལེན་གོ་ན་ངས་དེ་གོ་བ་ལོན་ན་ད་ཕྱིར་ཁོ་རེ་ལོན་བྱེད་ན་ད་ངས་ཕ་ན་འདྲ་པ་རེད་ཟེར་གྱི་ར། ནི་རེད། དང་མ་ཅིག་ལོ་ལོན་ཟིག་བཤད་ན་དང་ངོ་མ་ད་འདི་ནང་བརྒྱབ་ན་ལོ་དེ་གོ་བ་མ་ལོན་ན་ལོ་ལང་ས་མི་འཇུག་ཟེར་ཁོ་ན་ད་ལོ་མི་ཤ་ཁ་ཡར་འདུག་གོ་སོང་ངས། ལེན། འདི་ག་ཨུ་ཐུ་ཅིག་ཁ་ཁོ་ཨེ་ཚོད་བཤད་ཅིག་ཟིག་ནོ་ད་ས་ར་སེམས་ད་འདར་བྱེད་ར་ལོ་ལྟ་དེ་ད་དུ་མོ་ཟིག་གི། རེད་རེད། དེ་གོ་བ་ལོན་གོ་ཡིན་ན་ད་དུ་མོ་ཟིག་དེ་འཕྲོ་ལོ་ཟིག་ནང་ནས་ར་ངོ་མ་བཤད་ན་ལོ་ཅིག་ཡག་ཙོག་གོང་ཡིན་ན་ཅིག་ད་ནང་དོན་ཅན་ཞིག་གི་ནང་རྒྱས་སོང་ནས་བཟོ་ལ་ཡག་པ་ཟིག་ནང་མ་བཤད་ན་ཆག་བཞག་ན། བྲག་མ་རོ་རི་ཅན་སྐྱོར་མ་རེད། བཤད་དགོས་པའི་བློ་རྩེ་ལྟ་ཚར་ཟིན། འདང་ཟིག་བརྒྱབ་ན་བདེན་གི་མོ་ད་ལྟ་ཅིག་ཨ། ཆུ་གཙང་བོ་རྒྱ་མཚོའི་ར་ལག་རེད། ཉ་གསེར་མོ་བློ་རྩེ་ལྟ་ཚར་ཟིན། ཧ་ཧ་ཁ་བདེ་བོ་འཆི་ཤིང་རེད། བུ་ཚུགས་བློ་རྩེ་ལྟ་ཚར་ཟིན། ཆག་བཞག་ན་ཅིག་དང་མ་བཟོ་ལི་ལེ་ན་ར་ཟིག་གོ་ད་ལྟ་བ་དེ་ཤེས་ཟིན་ར་ཨ་རོ་ཆག་བཞག་ན་ཅིག་མྱི་རྒན་པ་ད་ད་ལོ་ཟིག་ཡིན་ལ་ཨང་གོ་ཨེ་ཕྱིན་ལོ་མགོ་འདི་མྱི་རྒན་པ་རེད། ཟེར་རེད། ལོ་ལོན་རང་གི་ཕ་མ་ཡིན་ན་ཆོག་ལོ་ལོན་ཟིག་ཡིན་ན་ཆོག་ལོ་ཟིག་ལེན་སྟངས་གི་ལག་གི། ཡང་དེ་རང་ཚོ་ཚོ་ཚོ་ལ་ལོང་ཐང་ས་མི་འཇོན་རང་དེ་མོ་རེད། ད་དེང་སང་གི་ལོ་ཟིག་ལེན་སྟངས་གི་ལག་གི་ར་ཧ་ཅང་ཡག་གི་བཤད་ཡིག་བཟོ་བཤད་ན་ར་ཡང་ཅིག་ཁ་ལན་ཚིག་རྩེ་ནས་དེ་མོ་རེད་དྲ་ར་ཡང་ཅིག་ངོ་མ་བཤད་ལས་སོང་ན་ཁོར་ཡུག་འདི་བ་གི་ཆེ་སོང་ཟེར་དགོས་ན་མང་སོང་བས་དེ་ཐང་ན་ད་ལ་ལ་མེད་ཡང་ཅིག་ལོ་འདི་དེང་སང་གི་ལོ་འདི་ཨ་ཚར་ཨ་ཚར་ཟིག་རེད་བཟུང་ན་མི་ཡག་གི་ཟིག་ནོ་མི་འདྲ། དང་མ་གི་སྲོལ་རྒྱུན་དུ་ཅིག་མ་དོར་རྒྱུ་ན་ཡག་གི་ས། ང་རེད་ཡ། དེའི་ཁོངས་ཟིག་ད་ཞིང་གི་ངོ་མ་བཤད་ནས་སོང་ན། ད་འདི་མོ་དག་ད་ཞིང་ང་གཉིས་བཤད་གི་ནོ་ད་ལ་ལར་རྒྱུ་དེ་ད་བཤད་གི་ནོ་ཅིག་40་50་ཅན་གོ་དུ་མོ་བཏང་རྒྱུ་ན་གླུ་བ་གི་ཡ་ར་གོང་འཕེལ་གི་བཏང་ནི་མ་རེད། ཁོང་ངའི་གོང་ཡ་གི་བཏང་ན་ཐང་ཐང་དུ་མོ་ཟིག་གི་དག་ལོ། ཨ་དེ་ག་དེ་ན་56་ཅན་གི་ཆ་བཞག་ན། དེ་མོ་རེད། དེ་ར་ཡང་ཅིག་དེང་སང་གི་ལ་ཀ་ནས་ཅིག་ར་ཕྱི་ནང་གསུམ་ཟེར་རྒྱུ་མེད། རྨང་གཞི་གི་ལ་ཀའི་གི་ལོ་ཅིག་ཕོ་མོ་གི་བརྩེ་དུང་བ་ནས་འདི་ག་ལོ་འདི། ད་དུ་མོ་རིགས་དང་མ་གི་འབྱུང་ཁུངས་དུ་མོ་ཡིན་ཟིག་གི་ཡིན་དགོས་ན་དག་ས་ར་བཟུང་བ་དེ་ལས་དང་མ་གི་མེས་པོ་གོང་མ་གི་བཞག་ནོ་གི་ད་ཅིག་བེ་ར་འཛིན་གྱི་ནི་ད་ཡག་གི་ཟིག་ནོ། དུ་མོ་བསམ་གི་ད་ཆག་ཆག་ཚིག་ཉུང་དོན་འདི་དང་མ་གི་ལོ་ད་ད་མང་ངི་ཚིག་དྲུག་ཚིག་བདུན་འདྲ་དེ་ར་མེད་གི་མོ་ཡིན་ན་ཚིག་བཞི་ཅན་འདྲ་མང་གི་མོ། རེད་ཡ། ཆག་ཆག་རང་གཅིག་རང་བཤད་ཡི་དེ་གི་ལོ་བཟོ་ཡི་དྲ་བཤད་ལས་ཆག་བཞི་བ་ལྔ་བ་ར་སོང་ལས་གཉིས་བཞི་ཁ་ལོར་ཅན་གོ་ཡིན་ན་དེ་ཚོ་ད་ཅིག་རང་ད་རང་ད་ལོ་ལོ་ཟིག་རེད། ད་དུ་མོ་ལོ་ཟིག་ནི་རེད། དེ་ངོ་མ་བཤད་ན་ཚིག་ཁ་གཉིས་མིན་མེད་གི་ར། ནང་དོན་དེ་ནང་དོན་དེ་གི་དེ་བཞི་བ་ལྔ་བ་ནང་བཤད་མ་ཆེ་བས་དེ་རིང་མི་སྙིང་རོགས་ལས་རྩེ་15་20་ཞེས་ལན་ཐུབ་20་བཤད་འདུག་ད་གཉིས་མིན་མེད་གི། ད་དེ་ཚོ་ལ་ཟིག་རེད། དེ་བདེན་གི་བས་ཡ་ལོ་15་20་ནང་ད་རྩེ་ས་སྒོ་ཚ་ཡིན་ན་རྩེ་ན་སྒོ་ན་འདོད་ན་ད་ཟིག་རེད་མོ། ད་ཅིག་དུས་ཚིགས་འདྲ་མོ། ད་རང་ཆག་བཞག་ན་དེ་ཚོ་ཅིག་རང་ལོ་ཙཱ་ཟིག་རེད་ཟེར་ནོ་ཡིན་མི་འདྲ། དང་མ་གི་སྲོལ་རྒྱུན་གི་ལོ་རེད། དེ་ལ་འདང་ཟིག་བརྒྱབ་ན་དེ་ན་ཚིག་ཁ་བཞི་བོ་ནང་ར་མ་ཟིག་འདི་ད་གི་ས་རེད། ཨོ་ལེ་ཨོ་ལེ། ད་ང་གཉིས་ཀྱིས་བཤད་གོ་ནོ་འདི་ཡིན་གྱི་ན་ར་ད་གླུ་གི་ནང་གི་ཅིག་འགོ་རྩོམ་ཅིག་གི་སྐོར་ན། ཨོ་ལེ། ད་རང་ཅིག་དེ་ཟེར་ན་མི་ནི་གཞུང་གི་གླུ་འདི་གཞུང་གི་ད་ལུང་ངེ་སོང་ན་དེ་རྣམ་པ་རིམ་པ་མང་མང་ཟིག་ཡོད་གི། དེ་ནང་ལྟར་སོང་ན་ད་ཞེ་གི་ཉམས་སུ་ན་ཉིས་སྟོང་སྐྱིད་པོ་རེད་དེ་རེད། ད་གི་ཟོ་ཅིག་སྲིད་པའི་གླུ་ར་སྲིད་པའི་གཏམ་ཟིག་ད་རང་གི་ར་ཅིག་བ་གོ་ཡིན་ན་རང་ས་གི་ཁུར་གི་ད་གི་སྲིད་པ་ས་ཆགས་ཟིག་ག་གཏུག་དེར་གཏུག་ལས་འགོ་གོ་མོ། རེད། དེ་ན་ད་ང་གཉིས་བཤད་གོ་ནོ་འདི་ཡང་ཅིག་རང་རང་གི་ཤེས་ཚུལ་གོ་ཚུལ་གི་ལ་ཁ་ནི་ད་འགོ་རྩོམ་ས་ཟིག་ན་འདི་མོ་གི་ཁུར་གི་ཁྱད་ཆོས་ཟིག་གོ་གི་རེད། ད་ཁུར་གི་གདངས་ལོངས་སོང་ན་ཁྱད་ཆོས་ཡོད་ནི་རེད། དེ་བླངས་ཚར་རྒྱུ་ཡོད་ནི་མ་རེད། གཞུང་གི་ཇེ་ལེགས་ཇེ་རྒྱས་གཏོང་དགོས་ན་གླུ་འདི་གླུ་ཟིག་ག་རིགས་འདྲ་ཟིག་ཡིན་དགོས་ནོ་མིན་ནི་ཡང་ཅིག་ཁུར་གི་ཆི་ཟེར་དགོས་ན་ཚ། ཅིག་ཚོར་བ་གི་ལ་ཁ་ནི་ཚིག་ཀ་མང་སོང་ན་ཅིག་དེང་སང་ནང་ཀ་རིག་གནས་དར་བའི་དུས་སྐབས་རེད། ཡིན་ཡང་ད་ཅིག་དཔེ་ཆ་ཟིག་ལག་བཟུང་བཏང་ནས་དེ་མོ་ཚོར་བ་ཟིག་བྱས་ན་ད་དེ་རྩོམ་རྒྱག་སྟངས་མི་འདྲ་འགྲོ་རེད། ད་ཅིག་ཞོག་གི་40་50་ཟིག་ཐོན་ནས་ཡོད་གི་ན་འུ་ཅུ་བ་གི་ད་ཆི་ཟེར་དགོས་ནི་རེད། ད་ལེན་རྒྱུ་ཟིག་ག་མི་རིག་ནས་ཅིག་འདོན་རྒྱུ་ཟིག་རིག་ནས་ཟེར་དགོས་ནི་རེད། ད་འདོན་རྒྱུ་ཟིག་ན་ཁུར་གི་ཚན་པ་དང་མང་ཡོད་རེད། དེའི་སྟབས་ཀྱིས་ད་རྗེས་ཕྱོགས་གླུ་འདི་ ད་འགྲན་བསྡུར་ཡིན་ན་ཆོག་གི། ད་གང་དང་གང་ནས་ཡིན་ན་ར། གླུ་གི་ད་གི་ཅིག་ཚིག་ག་འདི་ཇེ་ཉུང་དང་། ནང་དོན་དུ་བ་གི་ཅིག་ཇེ་གསལ་དང་། ལེན་ནི་བདེ་བ་གོ་བདེ་བ་ཟིག་གི་བཏང་འཇོག་རྒྱུ་ནི་ད་གླུ་འདི་ཇེ་མང་འགྱོ་རྒྱུ་བསམ་གི་ཡ། ད་མ་ཁག་གཙོ་བོ་ནི་ཡང་འདི་ཅིག་ཆི་ཟེར་དགོས་ནི་ར་འཕེལ་རྒྱས་གི་འགྱོ་རྒྱུ་འདི་ཤོ་བ་བསམ་བློ་གཏོང་དགོས་གི། མི་བསམ་ན་ད་གི་ད་གླུ་ཚིག་བཟོ་ཐུང་ངི་སྐད་ངག་བཟོ་ཡོད་ལི་དུག་ན་ད་གི་བླངས་ན་ཡང་སྙན་ནི་གོ་ར་ཡང་ཆིག་ནི། དེ་མོ་ཟིག་ཡིན་དགོས་གི། དེ་ཚོ་ད་གླུ་བ་གླུ་མ་གི་ལ་ཁ་ནས་དེང་སང་ཞི་གི། འདི་བ་གི་དགའ་བ་སྤྲོ་བ་ཡོད་ནི་བ་གི་གླུ་བ་གླུ་མ་སྔོན་ཆད་ལ་བལྟས་ན་མང་གི། འདི་གི་ལ་ཁ་ནས་གླུ་བ་གླུ་མ་གི་བལྟས་སོང་བ་གི་སྔོན་ཆད་ལ་བལྟས་ན་འཕེལ་རྒྱས་སོང་གི། འཕེལ་རྒྱས་སོང་གི་ར་གླུ་བ་གླུ་མ་ཟིག་ཡིན་ན་གཞུང་གི་འུ་ཟོ་བོད་གངས་ཅན་འདི་ཞི་གི་ལས་དགའ་ནི་དེ་མོ་གི་མི་རིགས་རེད། དེ་ཡིན་ན་ཁིར་གི་ལྟ་ས་ཉན་ས་ད་གླུ་བ་གླུ་མ་ཡིན་ནི་རེད། ཡིན་ན་ད་གླུ་བ་གླུ་མ་གི་ད་བ་གི་གཞུང་གི་ད་གླུ་གི་ཧན་ཆི་ནི་ད་རུང་འུ་ཟོ་རང་ཁི་གི་ད་གི་ཅིག་ཁྲོམ་པ་ར་གར་སྟེགས་ལ་ཁ་འདི་གི་མེ་ནོ་གི་མང་ཚོགས་ཟིག་ག་བལྟས་ན་ཟེར་དགོས་ནི་ར། བསམ་བློ་འདི་བ་གི་གོ་རྟོགས་ཇེ་མཐོ་བཏང་ངི་རང་གི་ཅིག་མང་ཚོགས་ཟིག་གི་ནང་སོང་ན་ལྟ་རྒྱ་ཐོས་རྒྱ་ཡོང་ཡོད་ནོ་འདི་ཅིག་ཀུན་སྤྱོད་ར་ཀུན་སློང་གི་ལ་ཁ་ནས་མཐོར་འདེགས་གཏོང་དགོས་བསམ་གི་ཡ། དེ་ཡིན་ན་ད་གླུ་བ་གླུ་མ་ཟིག་ཞི་གི་འཁྱོངས་རྒྱུ་རེད། ད་ཡོད་གི་ཚེ་ཐག་རིང་ཉོ་གནམ་གི་སྲུང་རྒྱུ། ད་ད་གི་ཤིང་གི་དེང་སང་ནང་ཀ་གི་འགྲན་བསྡུར་འདི་སྙིགས་ཁ་ན་འགྱོ་གོ་ནོ། ད་ད་གི་རྒྱལ་ཕམ་མི་ཤེས་ར། ད་ང་ཟིག་ཉན་ནི་ད་ན་ད་གནམ་གི་སྲུང་རྒྱུ་ད་ལང་ད་གོ། དེ་ད་ག་ཡི་ལང་ད་དེ་ལོན་ཁི་ད་གོ། ད་ལོ་ལོན་ཆོ་ཡིན་ན་དེ་ལོན་ཁི་ད་ཡིན་ན། ངོ་མ་རེད་ངོ་མ། དེ་གི་བཤད་ནི་རེད། ད་དེ་མོ་གི་བ་གི་ཕྱོགས་ནས་ད་ན་གཞོན་ཟིག་ར་ཡང་ཅིག་རྒན་པ་སློབ་སྦྱོང་ཡེད་དགོས་ས་དང་མ་གི་རྨང་རྐང་མ་འཆུ་བ་ཟིག་གི་རྨང་གཞིའི་སྟེང་ནས་ད་གླུ་ཚིག་བཟོ་ར་ཁ་ན་ནས་ད་འུ་ཟོ་ཟིག་ཉེ་བཟོ་ཡིན་གྱི་ན་ར་ད་ལ་ཁ་བ་གི་ཅིག་གི་གོ་ནས་རྒྱན་དག་གི་དེ་ན་བ་གི་ཤོང་ངེ་ངེ་ད་ཉེ་འདྲེ་ར་གི་ལྷ་ཟིག་གི་བཟོ་དང་ཁ་ཁོ་ཡོད་ག་ཞེ་ལག་ཞེ་རྒྱུ་འགྱོ་གི་ཡ། ད་གླུ་ཚིག་ཡིན་ན་ར་དེ་གི་ཅིག་བ་གི་བསྟོད་པ་རང་བཞིན་ཏག་ཏག་ལེན་གྱི་ན་གླུ་འདི་ཞི་གི་ཡག་ད་གཞུང་གི་རང་གི་དམངས་ཁྲོད་ན་ཡོད་ནོ་གི་བཀོལ་སྤྱོད་ཡེད་གོ་ནོ་གི་དངོས་པོ་ཟིག་ག་ཆ་བཞག་བཤད་ན་ར་ད་འུ་ཟོ་ཅིག་ཟེར་དགོས་ན་ར་སྔོན་གི་ཅིག་བཀོལ་སྤྱོད་ཡེད་གོ་ནོ་དངོས་པོ་ཏག་ཏག་བཟོ་ཚང་མ་ཆ་འཇོག་དགོས་ན། ད་དེང་སང་བཀོལ་སྤྱོད་ཡེད་གོ་ནོ་དངོས་པོ་ཚང་མ་ཆ་འཇོག་དགོས་ན་དེ་བསྟོད་པ་རང་བཞིན་གི་བ་གི་རྒྱན་དག་གི་བ་གི་འཁྲབ་རྒྱ་ཡི་དག་གི་བ་གི་ལེན་གྱི་ན་ད་ཇེ་དགའ་འགྱོ་རྒྱུ་རེད་མོ། འདི་གི། དེ་མོ་ཡེད་དགོས་གི་ཡ། ད་རྒན་ལགས་གི་ད་ཤེས་བྱ་གོ་ཆོད་མ་ཁ་སྔོན་ཆད་ཚོ་ལོ་ལོན་ཚོ་རང་རྐང་ད་ཅིག་གླུ་བཙོག་ཟེར་གོ་ནོ་དེ་རེད། ད་དེང་སང་ནང་ཀ་ད་ཁ་ས་བཤད་མི་དགོས་གི། ཡང་ཅིག་བ་གི་ན་གཞོན་ཚོ་ཁ་བདེ་ན། ཁ་བདེ་ནོ་གི་རང་རྐང་གྲངས་ཤིག་གི་ད་རང་ང་ཁ་ནང་ཡོང་སྟངས་ཟེར་དགོས་ནི་རེད། འདི་མོ་ལང་ན་ཨ་ཧྲ་འདོད་གོ་ནི་རེད། ཡོད་ན་ཐང་རང་ཡོད་ཁི་ཟིག་ན་མི་འདྲ་ར། དེ་མོ་དེ་ཕྱོགས་བཟོ་བ་གི་ཅིག་བསྒྱུར་བཅོས་ཟིག་ཡིན་ལ་ཇེ་ཡག་ག་བཏང་ངི་དེ་བ་གི་ཞིག་བསྟོད་པ་འཐེན་ནི་དེ་གི་བ་གི་ཅིག་ཇེ་ཉུང་བ་བཏང་ངི་དེ་གི་ལང་ན་ད་ཞིག་ཉན་རྒྱུ་ཟིག་ཡོད་ནི། རྒན་དར་གཞོན་གསུམ་ཀུན་གི་བློ་ར་འབབ་ནི་ལ་ཇེ་མང་ར་འགྱོ་ནི་དེ་མོ་གི་ཡིན་བསམ་གི། རེད་རེད་རེད། རེད་རེད་རེད། ད་བཀའ་དྲིན་ཆེ་བ་གི་ཁྱེད་རྣམ་པ་གཉིས་ཀ་རང་ཁ་སང་དེ་རིང་གི་ཆུ་འདི་ཞལ་འདེམས་པ་རེད། འདི་ལ་ཀ་ནས་བ་གི་ཁི་ཚིག་སྐབས་ལེགས་པོའི་ཞལ་འདེམས་ཡིན་ཉིན་ཁར་ཇོ་ཞལ་འདེམས་ཡིན་ན་ཚིག་གི་ཚིག་ཅིག་ཡང་འཆར་སྣང་ར་དེ་ར་ཡོད་ཀྱི་རེད་ཡང་། ངས་ར་ཟིན་ན་མ་ཟིན་ན་འདི་ཡོང་ན་ད་སྔོན་ཆད་ད་ཁྱེད་གཉིས་ཀྱི་གླུ་སྐད་ར་དེ་གོ་མྱོང་ནོ་མི་འདུག་ངས་སུ་ཐུག་ར་དེ་མ་མྱོང་འདུག་ཁ་བརྡ་ཟིག་ཡིན་ན་བསམ་མ་ར་ད་གོ་སྐབས་ར་དེ་མེད་ལ་ཡང་ག་ཡི་དང་ན་ད་ཁྱེད་གཉིས་ཀ་ཡང་དུས་ཚོད་ལ་ར་མང་ཟིག་ག་ཡི་ཚིག་ཟིག་འཕྲོ་བརླག་བཏང་བཏང་ར་ད་ཁྱེད་གཉིས་ཀ་ཡིན་ན་ར། ཆུ་ད་མཚོ་བྱང་ར་རྐང་ཚ་འདི་ཁུར་བོ་མ་རེད། ཆུ་ས་ཕྱོགས་ཀུན་ནས་ད་རྒན་ལགས་རྒྱ་མཚོ་མཚོན་གྱི་ན་ར་འདི་སྟོང་རྒྱ་འབུམ་ཐུབ་ཟིག་དགེ་རྒན་ཚེ་བརྟན་རྒྱ་མཚོ་མཚོན་གྱི་ན་ར་གསེར་གི་མྱི་ཐག་ཟིག་འདི་མོ་གི་བ་གི་མཚན་ཉིད་ཡོད་ཀ། ད་འདི་གི་བ་གི་ཚིག་ཟིག་ཅིག་ཆི་ཟིག་ཡིན་ན་ར་ད་སེམས་ཅན་གི་ཤེས་ནི་རེད། ད་གང་གི་ལ་ཀ་ནས་ཡིན་ན་ར་དེ་ན་ཡང་ང་རེ་བ་ཟིག་ག་ཆུང་ཆུང་ཟིག་ནོ་ཟེར། འཇིག་མཐར་བཟོ་ཅིག་སྔོན་ཆད་ཁྱེད་གཉིས་ཀྱི་གླུ་སྐད་དྲ་འདི་ད་ལྟ་བར་ཡིན་ན་བརྙན་ལམ་ར་འདི་ནས་ར་ལྟ་ར་ཐུབ་གི་ར། སྔོན་ཆད་དྲ་འདི་སྒྲ་ཐག་ར་འདི་ནང་ཉན་ནས་དྲ་དངོས་སུ་འདི་ཤེས་ལེན་དགོས་ནི་ཟིག་ཡང་གོ་མ་ཐུབ། དེ་ན་ཁྱེད་གཉིས་ཀྱི་ང་རེ་བ་ཟིག་ཚན་པ་གཅིག་རེ་གཅིག་རེ་དེ་མོ་རེ་ཅིག་ད་སྔོན་ཆད་ཀྱི་གླུ་གི་ཟེར་དགོས་ནི་ལེན་སྟངས་སྲོལ་རྒྱུན་གྱི་གླུ་གི་ལེན་སྟངས་ཅིག་ཚན་པ་ཟིག་ཅིག་ཐུང་ཐུང་རེ་ཅིག་བླངས་ན་བ་རྒྱ་རེད། ཡ་ཡ་གི་ད་གླུ་འོ་ལེ་བླངས་ས་མི་འཇིག་པ་ད་ཡང་། ད་ཡང་འདི་མོ་གི་རེ་ཡ་ཟིག་གཏོང་ན་རེད། ཅིག་མ་བླངས་ས་མི་འཇིག་པ་ད་མོ་ཟིག་ལ། ད་དང་མ་ང་ཚོ་ལོ་འདི་ལོ་ལེན་ན་ད་ན་ཁ་ཟིག་གི་ཞལ་ལེ་ལེན་ནི་རེད། ཡ་ཡ། གདོང་གི་ལ་ལ་ཡེ། ལ་མོ་ལ་ཟིག་ཨོ་ཡང་ལེ་ནེ་གོ་དུང་ཡང་ཡང་ཤོང་གི་གི་སུ། ཨོ་ཡང་ཡིན་གོ་སྟག་ལ་མཆོག་ལ་ཡེ། མཆོག་ལ། ཡང་ལེན་དགོས་རྗེ་བླ་མ་ཡི། ཆོས་སྐྱོང་སྲུང་མ། ཨོ་ཡང་མཆོད་དགོས། སྟག་ལྷ་མཆོག་ལ་ཡ། ལི་ན་མཆོག་ལ། ཨོ་ཡང་ལེན་དགོས་ཀྱི། ད་ཧོ་ལག་དགྲ་ལྷ། ཨོ་ཡང་མཆོད་དགོས། སྟག་ལྷ་མཆོག་ལ་ཡ། ལི་ན་མཆོག་ལ། ཨོ་ཡང་ལེན་དགོས། མ་ཧྲ་མོ་ཡེ། སི་ལྷ་ཡོད་མོ། ཨོ་ཡང་མཆོད་དགོས། ངེད་ལ་སྐྱེ་ལ་ཡེ། ཉི་ཚེ་གང་ང་། ཨོ་ཡང་ལེན་དགོས། གདུང་བ་ཡང་ཡེ། ད་བྱུང་གི་ལེན་ཤོག་ཨོ་ཡང་ཡིན་དགོས། ཡེ། བཀའ་དྲིན་ཆེ། ངེས་ངེས་མ་ལང་ད། རྒན་ལ་རྒྱ་གི་གོང་ནས་རྒན་ཚེ་བརྟན་རྒྱ་གི་དམངས་གླུ་ཟིག་གི་ལྟ་བ་ཡིན་ནི་རེད་ལ། སོང་ན་ཡང་ད་ཚང་གི་ཆུ་ལ་གཞས་འགྲན་བསྡུར་སྐབས་བདུན་པ་རེད་མོ། རེད་རེད། རྣམ་པ་གཉིས་ཀ་མཚོན་གྱི་ན་ཞན་བདུན་པ་རེད། ཡིན་ན་རྒན་ལ་རྒྱ་གི་ད་ལ་གཞས་ཟིག་བླངས་ན། རེད་རེད། ད་ལེན་ད་ངས་ད་འཇིག་གོ་ན་ཡང་ད་འདི་ཟེར་གྱི་ར། རེད། ད་ང་ཚོ་བཤད་ཡིན་དུས་ད་ང་རང་གི་ཕ་མ་ཟེར་དེ་འཇིག་རེད་རེད། དང་མ་གི་ད་རི་གཞུང་གང་ས་གི་ད་གི་དོན་ངས་ཅིག་མ་བྲི་ར་བཙན་རུ་མ་ཡིན་ག་ཡང་ད་ཡིན་ཟེར། རེད། ཡང་ཅིག་ཅོ་ས་ཆ་རེ་ར་དཔེ་ས་ཆ་རེ་ཡིན་ད་ས་ཆ་དེ་ག་ཡང་ད་ཡིན་ཟེར། རེད། ཡང་ཅིག་ཉེ་བཟོ་ཡིན་ན་ཅིག་ལོ་ལོན་དེ་ཡང་ད་ཟེར་གྱི་དེ་མོ་གི་མོ་ད་ལོང་ལ་ལ་འདི་ཅིག་རྐང་ཚ་གི་དང་མ་དང་མ་ནི་ལི་ཡང་ད་ཟིག་ཡིན་ཟེར་ནི་དང་ང་ཚོ་ཕ་མ་ཟེར་ནི་འཇིག་ནི་དེ་མོ་ཡིན། རེད། ད་ནི་ལ་ཡིག་ཞིག་ནི་ཁུར་གི་ལེན་དགོས་ནི་ད་ང་ཉ་ལོ་ཆེ་ཆུང་གི་ར་ཡང་ཆུང་ཁུར་གི་ཡིན། རེད་རེད་རེད། ད་གི་རྒན་ལགས་ཀྱི་བཤད་གོ་ནི་ངོ་མ་རེད། ད་དང་མ་གི་ཅིག་སྟོན་མོ་གི་རྣམ་པ་ཚོ་ཡིན་གྱི་ན་ད་སྐྱ་མགོ་སྐྱ་རྔ་ཟེར་གི་ང་ཚོ་རེ་གོམས་སུ་གི་ད་ལ་ཡིག་ལེན་ནོ་གི་རེ་མོ་ནི་འདི་ང་ཁི་ད་གི་རེད། ཡང་རང་གི་ཅིག་ལོ་རུ་གོམས་སུ་དྲ་དཀའ་ངལ་ལ་ཁ་ནི་ཅིག་ལ་ཡིག་བཟོ་ལེན་ནི་ཚུལ་ད་ཅིག་བ་གི་དཀའ་ངལ་གི་ཅིག་ནི་དུ་མོ་གི་བ་གི་ལོ་སུ་དྲ་དཀའ་ངལ་ར་མེད་དྲ་ཡང་ཅིག་ཚིག་ཟིག་ཡེ་ལ་ཟེར་གོ་ནི་རེད། ཡ་ཡ་ཡ། ངོ་མ་བ་གི་གཞུང་གི་ལེན་མ་མྱོང་ནི་རེད། ད་ཡང་ལྟ་འདི་རེ་ཅིག་རྒྱུ་མི་ཅིག་གི་རེ་ཡང་ཚིག་ཟིག་ཡ་ཡ། བཀའ་དྲིན་ཆེ། ལ་ཡ་ལ་ཡ་ལ། ཡང་ཡ་ལ་གོ་ཡ་ལ་གི་རོ་གོ་ཡི་ལོ་ལོ་ཡ་ཟིན། ཨ་རོ་ཁ་ལ་ཡིན་ཟིག་ལེ་ནོ་ན། ངེ་ལ་ཡི་ལེ་ནོ། ཁ་ལ་ཡི་རེ་ནོ། ཁྱེད་ནི་མགོ་ག་ལེ་ནོ་ཟིན། གཟིག་མགོ་ག་མོ་ཡང་བཞིན་འགྲིག་ཡང་ཀོ་ན་ལེ་ནོ། ཐུག་ཅ་ལ་བཞིན་འགྲིག་ལྟོ་ར་ལེ་ནོ་ཟིན། ཨ་རོ་ཁ་ལ་ཡི་གཅིག་ལེ་ནོ་ན། ཡང་ལ་ཡི་ལེ་ནོ། ཁ་ལ་ཡི་རེ་ནོ། ཁྱེད་ནི་སྐེ་ཀ་ལེ་ནོ་ཟིན། ཨ་རོ་སྐེ་ལ་སྐེ་རགས་ཡང་བཞིན་འགྲིག་ཡང་ཆུང་ར་ལེ་ནོ། ཐོག་ལོ་ཆ་བཞིན་འགྲིག་ཐོག་ར་ལེ་ནོ་ཟིན། ཨ་རོ་ཁ་ལ་ཡི་གཅིག་ལེ་ནོ་ན། ངེ་ལ་ཡི་ལེ་ནོ། ཁ་ལ་ཡི་རེ་ནོ། ཁྱེད་ནི་རྐང་ག་ལེ་ནོ་ཟིན། རོ་རྐང་སག་ལྷམ་བཟོ་བཞིན་འགྲིག་ཡང་གོ་ན་ལེན་ཐོག་མེད་རེ་བཞིན་འགྲིག་ཁྱེད་དྲ་ལེན་ཟིན། གཟིགས་ལ་འདི་གའི་གཅིག་ལེན་འདྲ། འདི་སོ་མོ་ཡིན་ཁ་ལ་གི་རྩེ་ཡ་སྒོ་གྲོགས་གོ། ཨོ་ཡེ། བཀའ་དྲིན་ཆེ། ད་རྒན་རྣམ་པ་གཉིས་ཀྱི་དམངས་གླུ་ཡིན་ན་འདྲ། ལ་ཡིན་ན་འདྲ། གླུ་སྐད་སྙན་མོ་འདི་གི་ད་ང་རང་རང་ཚོ་ཡིན་ན་ར། ཆུང་རིགས་ཀྱི་འཚོ་བ། ཆུང་རིགས་ཀྱི་རང་གི་ཁོར་ཡུག་ཆུང་རིགས་ཀྱི་རི་ལུང་ཐང་གསུམ་དེ་བྱས་ར་དབང་མེད་ལ་ཁྱེར་སྐྱོད་ནས་གླུ་སྐད་འདི་ཉན་ནས་བསྡད་ན་ངེས་ངེས་འདི་མོ་ཟེར། ཁྱེད་རྣམ་པ་གཉིས་ཀྱི་གསེར་ལས་དཀོན་པའི་དུས་ཚོད་འདི་བེད་སྤྱད་ལས་དེ་རིང་ཡང་ང་རང་གི་མཚོན་རྒྱ་ཁྱེད་གཉིས་ཀ་དགའ་ནོ་དུང་ནོ་གི་ལ་ཀ་ནས་ཡོང་ངེ་ན་ཅིག་ཁ་བརྡ་ཟིག་ཡེད་ན་འདོད་ནོ། གླུ་སྐད་ལ་ཅིག་ཉན་ན་འདོད་ནོ། འདི་མོ་ཡིན། བཀའ་དྲིན་ཆེ། ཁྱེད་རྣམ་པ་གཉིས་ཀ་མཚོན་གྱི་ན་ར་བོད་ཀྱི་ད་དམངས་གླུ་ཡིན་ན་འདྲ། ལ་གཞས་ཡིན་ན་འདྲ། སྲོལ་རྒྱུན་གྱི་འདི་མོ་གི་རིག་གནས་འདི་ལ་ཀ་བྱས་རྗེས་མ་དམན་པ་བཞག་ནི་ཁྱེད་རྣམ་པ་ཐུགས་རྗེ་ཆེ། དེ་དང་ན་ད་ཅིག་འགའ་བར་སྤྱི་དྲ་དུ་མི་ཡིན་ནི་ཡིན་ན་ཀ་ཡང་ད་རུང་ཞལ་འདེམས་གི་ད་ལས་ཀ་འདི་ཡོད་གི་རེད། རེད་རེད། ཡ་ཡ། རྒན་རྣམ་པ་གཉིས་ཀ་ཅིག་འགའ་སྐུ་ཚེ་རིང་། ཡ་ཡ་ཡ། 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 ཡ་ཡ།